གྲོང་ཁྱེར་སིན་དི་ནང་ལ་མི་ཚོ་ཐུག་ལ་ད་ག་རབ། ཨ་མོ་མོ་ད་རྒན་གོག་མི་ཤི་ད་སར་སིར་ཤི་རོགས་ཅི། ཨོ་ཙི། ཁོ་རང་ཚོ་ཁམས་བཟང་། ཁམས་བཟང་། ཨོ། རྒན་གོག་ན་ཡི་ཡག་སྤྲིན་གོ་ཅི་ཡག་ཅི་ཡག་ཅི། ད་གདེང་ཚོད་ཡོད་པའི་ལོ་གསར་29་ནས་གཏོང་བྱས་པ། ངས་ཁྱེད་རྣམ་ཚོ་ལ་གདེང་ཚོད་ཡོད་པའི་རྨི་ལམ་ཅིག་རྒྱོབ་པ་ན། རྣམ་པ་ལྷན་རྒྱས་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡིན་འདུག་ཨོ། ལ། ང་གོ་འགྲོ་བའི་ཨོ། སྤ་ད་ད་ལོ་ངའི་བུ་དང་བུའི་མནའ་མས་ས་ས་ཀྲུང་ཀྲུང་བྱས་གྲོང་ཁྱེར་ནང་གང་ཅི་ཉོས་ན། བྱས་ཙང་ད་ལོའི་ལོ་གསར་དེ་གྲོང་ཁྱེར་ནང་བློ་བདེ་པོ་བྱས་གཏོང་དགོས་བསམ་བྱུང་། སྔོན་མ་སྤེལ་ཡོད་པ་ཨ་མས་ལས་ག་མེད་འདུག་བྱས་པ་ཕྲུ་གུས་གང་ཉོ་འདུག་ཚུན་སེམས་སྐྱིད་ཞེ་པོ་ནུག་ཨ་ལས་བཞུགས་ཤོག་རྒན་ལགས། ཨོ། བཀྲ་ཤིས་ལམ་བདེ་སྐྱིད་ཤོག་ཅིག་སིན་དེ་ཀུ་པ་པ་ནས། ལོ། མདུན་དེ་ནས་པ་ཁ་ཤར་འདས་དེ་ནས་བྱང་ལོ། གཡོན་རྒྱུན་ལས་པ་ལོ། ལོ་ལོ་ཐོ་བྱས་ན་ཨོ་ཞུ་དན་བྱ་གོ། ཨ་རོ་ཁ་ཤར་འདས་ནུ་ལོ། ཨ་མོ་ལ་མོ། ད་གྲོང་ཁྱེར་ན་གང་སིན་དིན་ཐོ་ཐོ་ཚོད་མི་འདི་ཁྱུང་ཁྱུང་ཙང་ཟུར་ས། ད་སོབ་དེ་ཏིན་ཙ་རེ་གམ་ཇུ་ཟུར་ས་ནུ་ཁོ་ན་ཚོ། ཨོ། གྲོང་ཁྱེར་ནང་རྒན་གོག་ཅོ་གོ་ཡོང་ཡ་མ་མ་སེན་དོམ་ཁིར་གྱི། ད་ད་གི་རྒན་ལགས་འདི་གའི་ཕྲུ་གུའི་ནང་ཁ་ཤར་འདས་སོང་རྣམ་པ་ད་ལྷན་རྒྱས་བཞུགས་ཤོག་ལོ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 ་ཐོ་ཆེ། ལོ་ལོ། ཁ་ཤར་བྱས་བྱང་བལྟས་ཨོ་ད་ལྟ་བ་ཅི་ནས་ཡིན་པོ། ངས་ཡུང་པ་སེ་ཡུང་མ་པ་ཨ་ཙི་གང་སེ་ན། གང་ཡུང་པ་སེ་ད་རྟག་པར་འོ་ནུ་སུ་ཨ་ཅོ་རེན། ལོ་གསར་སླེབས་ད་འོ་ནུ་རྩོད་པའི་སུ་དེ་རྐྱང་རྐྱང་གང་སེ་ན་དེ། རྟག་པར་པ་དེན། ད་ལས་ཨ་ནི་མི་ད་གྲོང་ཁྱེར་ན་གང་ཡོད་པ། ཅེ་ཙོན་གྲོང་ཁྱེར་ན་ལོ་གསར་གཏོང་ནོ་འོ་སུ་ཡོད་ད་དེར་ནུ་ན་གང་ནུ་བས་ད། ཨ་མ་ད་ལོ་ད་ཀྱི་ན་ནང་ཁ་དེ་ལོ་གསར་གཏོང་ག་འགྲོ་ཡ་བྱུང་གས་ད། ད་ལ་དུར་ཉལ་སུ་ཡོད་ད་འགྲོ་ནོ་ཅི་ད་འགྲོ་མེད། གང་སེ་ཉ་ད་ཁྱོ། ག་དུས་ནས་འོ་ད་སེ་རྐྱང་རྐྱང་བ་དེ། ད་ངས་ཟེར་མེད་པས་ཨམ་ཚུ་གྲོང་ཁྱེར་ན་སུས་ལོ་གསར་སྐྱིད་པོ་གཏོང་ནོ་ཟེར་བ་དེར་རྙོག་དྲ་ནུ་གས་ད། ཨ་མ་ཁྱོ་རི་ཡག་ག་ལེ། མི་ད། ཨ་ནི་གཞོན་པོ་ད་གཉིས་ཀའི་བག་ཕམ་བྲལ་ག་འགྲོ་ཡ་ཚུ་དེ་ཚུ་ཕེ་ཞིག་བྱས་ཨ། མ་མི་བ་གས་ད་ཁྱོ་རོ། ཨ། ང་མི་མིན་ང་སེམས་ཅན་རེད་བྱེད་པ་གས། ཉ་དང་ཉུང་མོ་དེ་གི་སྤྲད་མ་ཡོང་ད། ཁྱོར་མེད་པས། མི་ཡིན་ད་ཆང་རྒྱག་པ། ཨོ་ད་ད་ད་མི་ད། ངས་ཁྱོད་རི་འདོད་པའི་སྐེ་ཚེ་བསྟུན་བྱས། གང་བསྟུན་ཞབས་ཞུ་ཡོད་པས། ཆང་ཁྱོད་ལོ་གསུམ་དྲུས་ན། མི་ད། ལོ་དང་འདི། ལོ་ས་ཡ་ན་ཅི་ཕ་ཤིང་པི་ནང་ལ་གཏོང་ག་ཕྱིན་ཀྱི་མི་ནིས། ཡ། གྲོང་ཁྱེར་ནང་ལ་གང་ཅུ་གཡས་རོགས་དེ་ན་བཏང་དེམ་ན། ལོ་གཉིས་དེ་མི་གང་རྒྱ་ནག་ན་ཅིག་ཡུལ་སྐོར་དུས། བྱང་ན་བྱས་བྱས་རྒྱ་ནག་ཡུལ་སྐོར་ཕྱིན་ན། ད་ཡ་ཏལ་དུར་ཉལ་ནུ་ཅི་དང་འགྲོ་ནོ་ཅི་དང་འགྲོ་མེད། ཁྱོད་རི་འདོད་པའི་བསྟུན་གྱི་གས་བསྟུན་མི་ནི་གས་ད། འགྲོ་ཡིན་ཁྱོད་ཅོ་གོ་སོ་ང་འགྲོ་འགྲོ་མེད། ཨ་མ་ད། ཁྱོད་བསམ་ཤེས་མ་ཐུབ་དེ་འདྲ་རྐང་པ་ག་ད། མི་ད། ནང་ལས་གཞན་གཉིས་སྐྱིབས་ཤ་བ་ཡ། ཁོ་ན་ཚོས་གང་ཡོང་ཡོང་གནང་རྒྱ། ནང་སྣང་བ་གང་འདྲ་བྱས་སྡོད་ཡོད་བ་ཨེ་འདོད་སྐྱིབས་མི་འདིས། ད་ཁྱོད་རང་གང་དགོས་གི་ད། ང་ལ་དགོས་ཡ་དེ་ཏོག་ཙམ་མེད་གང་ཆེན་པས། ང་ལ་དགོས་ཡ་དེ་མེད་པས། གྲོང་ཁྱེར་ནང་གི་KTV་དང་ནག་མོ་ཨ་ཙི་ཏིང་ཏིང་། ཨོ་ད་བྱས་སོ། ཨོ་ད་ཁྱོད་KTV་དང་ལོ་གསར་བཏང་དུས་ཁྱོད་འགྲོ་མེད་ཨར་ཅོ་གུ་འགྲོ་ཡ། ད་རེས་ཁྱོད་མི་ད། དུག་སོ་ཁྱོད་འགྲོ་ག་ཅི་ད། ང་ཁྱོད་ད་ཁ་བྲལ་དག་ཆུ་ཡིན་ཀྱེ། ཨོ་ད་གང་བྱས་ན་ཅི་ཤོང་གོ། ནི་ཚུ་ཁྱེར། ཚུ་གུའི་ཞོ་ད་ཨ་དེ། ནི་ཉལ་ཉོ་འགྲོ་ཡིན། ཨ་ཙི་མི། ཁྱོད་ཚུ་གུ་སྡོད་འོ་ད། ཁྱོད་རང་གི་འགྲོ་ད་ཉལ་ཉོ་འགྲོ་པ་ཚུ་ཁྱེར། ཡ་ཡ་གོ་ཡ་མི་ལི་ལར་ས་ཡ། ཡ། རོ་ཏུས་ཏུང་ཅི་ལེ་ཨ་ནི། ད་རེས་ཁྱོད་མགོ་དེ་མ་སྟོན་སོང་ཡ་ཚང་ཚ་ཁྱོད་ཤག་སེ། ཨ་ཙི་དེ་ཨ་ཏུ་ཏུ་ངས་ང་ཚོ་སོང་གེ་ཨ་ཙི། ཁོ་ཅིས་མེད། ད་ཨ་ཏུ་ཏུ་ངས་གང་ཅི་ཧོབ་གེ་དེ། ཨ་མ། ཁྱེད་ལོ་བ་ཀུ་ཏུ་ཕེབས་ནི་དེ་ནི། ཨ་བོ། རྒྱལ་མཚན་པ་ནོ་ཨ་མི་དེ་ཨམ་བུ་ཁྱེད་གཉིས་ལྟ་ག་ཡོང་པ་དེ་ནི། ང་གཉིས་ལྟ་ག་འོང་། འོ་ཨ་མི་དེ། ཨ་ཙི་དེ་ཤར་རྒྱལ་ལོ་བ་ཁྱེད་ཅོ་གོ་ཀུ་ཏུ། ཨ་ཙི། ཨ་མ་ཨ་མ། ཁྱེད་གཉིས་མ་ཡིན་ཅེ་ཤེབ་ཅིག་གོ་ཨ་ལེ། བུ་སོ་སྐོར་ཕྱིན་པ་གི་ད་ཏུ་ཏུ་ཨེ་ཁ་གོ་ཨེ་མེད། ན་ཨ་ལ་མ་པ་འོ། ད་རེས་ལི་གུ་ནས། མངའ་རིས་ཉིན་གསུམ་ལས་འགུལ་བཏང་པ། ཁྲུ་ཁྲ་ཡ་ན་དེ་མི་ནི་ནི། འོ་དེ་ལེ། ད་ཨན་ད་རེས་དུ་ལྷ་སེ་ལེ་ལེ་ལེ་ཡིན། ཨ་ལེ་ད་ན་ལེ་ཡ་ཕེ་ད་ན་ལེ་ཡ་ཕེ་ད། ད་ནི་ཏྲ་དུ་ན་དེ་མ་གེ། ན་མེ་མེ། སྐད་སྒྲོན། ཁྱོད་དེ་གི་ནས་ས་གོ་མི་ནི། ཨ་མ། ཡ་ཕེ་ད། ཨ་མོ། ད་ཡིན་པས་ས་སུ། ཨུ་ཙི་ན་སི་ནི་ཀུ་ནི་ར་ཤི་ཟོས་ཤ་ནི་གེ་ན་ནི། ཕོ་ཁྱོ་གི་ན་དེ་ནང་མེ་ནུ་ནུ་སོ་ག་ད། ཨ་ཙི། ཨ་ཙི། གང་ཆ་བ་ག་ད་ལྕགས་པོ་ཤོར་བ་ག་གང་བ་ག་ད། ཨ་མ་ངས་གུ་ཅག་རྒྱག་ག་ཅི་དེ་བ། གུ་ཅག་ཨ། ཨོ། ཨམ་རྒན་པེ་ད་ཨ་ཙི། དེ་དེ་ལ་ག་རབ་གང་སོ་གོ་ཡིན་ན་མ། དོ་རེ་ད་ཞབས་ཅི་ཁྱེད་ཞུ་ནི་ཀུ་ཏུ་ཕེབས་ནི། ཨོ་ཨ་མིན་སེམས་ཁྲལ་རྒྱག་གོ་མི་ནི་ཨ་མི་དེ་ཨམ་གྲོང་ཁྱེར་ཨ་ཅག་གསལ་སྒྲོན་སྦོམ་འདི་ད་ཚུ་ནི་ནམ་དོ་ཡོང་བ་ད། ཨ་ལེ་ཧོ་ཧོ། མ་ཞུ་ད་ཞུ་ད་ན་ཞུ། ཡོ་ཡོ། དཀའ་ལས་ཁག་མ་བྱུང་ན། ཀོ་རོ་བྱུང་ཨ་མེ། ད་ཨ་མེ་ཅ་ཅི་ལུ་ད། ངས་ཨམ་ཅི་འདྲ་ཅ་ཅི་ལུ་ནོ། འོ་ད། ཆུ་གྲང་མ་མ་ག་ད། ཨ་བོ་ཨ་བོ་ད་གངས་རྒན་ཀླུའི་ཕོ་བྲང་ཟུར་གྱི་ནུ་ཆུ་ཚབ་ཅེས་འཐུང་ཡས་མ་གེ་ཨ་མེ་དེ། ཨ་མ་ཆོས་གོས་སྐད་བྲིས་ཀྱི་བྱེད་པ། ངའི་ཨམ་ཅི་ར་མེད་པས་ཝ་མེ་སྐད་རྒྱག་ནོ། ཨ་ཝམ་སྐད་དོ་ནོ་ཨ། ཨ་མ། ཨོ་ཝམ། ཝམ་སྐད་རྒྱག་ནོ་ས་སི་མི་ནི་ཅེ། ཨོ་ནེ། ཝ་མ་ཅེ་ནི། ཨོ། ཁ་པར་ནང་ནས་ཏོག་སྐད་བཏང་སྐད་ཀ་ཡོང་ཡ་ཇུ་བ་འོ་དི་བ། མ་ཛ་ནས་སྐད་སྒྲོན། ངས་ཀུ་ཏུ་སི་གས་ཁྱོད་ར་ལ། ཝ་མ་ཤི་ཏྲ་མ་ས་ཨས། ད་དེ་ཀུ་ཏུ་སུའི་མེ་ཨེ་རེ་ཧ་གུ་མ་བ་ཨས། མི་ད། སྟོད་རྒྱང་གི་གི་བོབ་ད་ཤུ་གི་བོབ་བོ་ན་ཏོ་ཚབ་ལུ་ཟེན་སོ་གི་གནོད་ཡོད་དེ་ཧ་གུ་མི་ནི་གེ་དེ། ཁྱོད་རང་ཧ་གོ་མེད་པས། ཨ་ནི་བལ་དུ་དུ་སྤན། ཨོ་ད་ད་ད། ཨ་མ། དེ་ལས་ངས་དེ་འདྲ་མ་ཡིན་ཐོག་སྐད་ཀྱང་། ཨ། ཁྱོད་རང་སྐད་ཀྱང་དེ་ཕྱི་ལོགས་ནས་པ་དེ། ཨོ་ཨོ་ཨོ་ད་ག་ར་སྡོད་ད་ཨ་མེ་དེ། ཁྱོད་རི་མི་ཐོན་ད་ཨོ་ཨེ་མེས་ངས་ལུས་ལྟ་ཅེ་གོ་ཚོ། ཁྱེད་གཉིས་ལྕགས་ཙུ་ཏོ་དེ་ཕྱི་ལོགས་ནས་ང་གང་ནི་མགྲོན་ཁང་རྩིས། ཨོ་ད་རྐྱང་རྒྱག་ཅི་ཟོག་དེ་ཞུ་གིན་ཕན་མ་གཏོགས་ཤེས་རྒྱ་ཧ་གོ་སེ། དུ་མ་འབའ་ཅེ་ཨ་མ། ཨོ་ཨོ་བུ་ཆུར་ཤོད་པ་མི་ནི་ཨ་མི་དེ། ཨ་མའི་བསམ་པའི་བུ་ཁྱོད་ར་ལེགས་ར། ཁྱེད་གཉིས་ཁྱིམ་ཚང་སུན་གྲོང་ཁྱེར་ནང་གང་ཉོས་ཚ་རོ་རོ་རོ་ཅིག་བསྡད་ཡོད་པ་བསམ་བྱུང་། ཨོ་ཁྱེད་གཉིས་ཀྱི་ཨམ་བློ་ཐག་པས་ཆོད་བཅུག་གི་ད། མ་འབའ་ཨ་མ། ཨོ་ཨོ་ད་ཤོད་གོ་མི་ནི་ཨ་མི་དེ། ད་མི་ད། ས་ན་མི་ཨེ་རེ་གི་སྤུན་ཀྱག་ད་ཀྲུང་གོ་དུས་ཐོབ་ཀྱག་ག་ཀྱག་ཁྱེད་གཉིས་ནང་ཕེབས། ཆུ་ཚབ་ཅེས་ཏེ་ཡས་མེན། ཏེ་ནུང་གི་ནང་སྐད་གྲགས་ཤོ་རྒྱ་ཨ་མི་དེ། ཨ་ཙི་ཡ་མ་ཏུ་མ་མ་ཏུ། ཝ་མེ། ཨོ་ཨོ་ཨོ་ཝ་མེ་གོ་མི་ནི་མི་ཐོན་གོ་མི་ནི། ཨ་རེ་ཅག་ཨ་རེ་ཁྱེད་དེ་ཨོ་དེ་ནས་ལྷུག་ད། ཨ་ཙི་མི་ཨ་མ། ཁྲིག་གི་ཙི་ད་ཡ་བ་གོ་མི་ཨ་མི་དེ། ད་ཀ་ཡོད་ཅིག་ཁྱེད་གཉིས་ནང་ནས་ཡ་དོང་། ཟེ་ཨ་མ་དུ་ས་མ་ན་ད་ཟེ་ཟེ། དུ་མ་འབའ་ཨ་མ་མི་ད། ད་རེ་ཨ་མངའ་རིས་འགྲོ་ཡ་དེ་ག་བྱས་པ། སེ་ནམ་རྒྱུན་གཉིས་ནང་ལྟོ་ཟོས་དུས་རྒྱ་དུས་རྒྱ་ན་རྟག་པར་ར་ཤི། ཨོ་ད་འགྲིག་སོང་། བུ་ཁྱོད་རེ་མངའ་རིས་འགྲོ་ཡས་བྱས། སྤོམ་ཁྱོད་རེ་གུ་ཅག་རྒྱག་ཡས་བྱས། གཏམ་བརྗོད་གྲོབ་ཀ་མི་ནི་ཨ་མེ་ལེ། ཨམ་ད་ཅི་ནང་ཅི་གོ་ཚང་ཅི་ཁོ་ཚོ་ནས་ཧ་གོ་ཆོ་ཁྱེད་གཉིས་སེམས་ཆུང་འཁྲུག་བསྡད་ནས། ཨོ། ཨམ་དེ་འདྲའི་ཁུ་ཏོ་ཧ་གོ་སོང་ནས་ཙི། ཧ་གོ་གོ་བྱུང་དེ་ནི། མི་ཚང་གཅིག་གི་ནང་ལ་གུ་ཅག་རྒྱག་གོ་ཚོ་སོ་སོའི་ཁྱོ་གའི་གོ་ལོག་མ་གཡུག་ཞུ་གི་ད། མ་ཚང་ནས་ཨ་མ། ཁྱེད་ནུ་མ་ན་མི་ད། ཁྱེད་ངའི་ལྷོད་ལྷོད་བྱས་ཨ་ནི་སྐྱོ་ཞུགས་ད་དེ་ཨ་ནི་མཉམ་པོ་ནང་ལ་ད་རེས་ལོ་གསར་དེ་སྐྱིད་པོ་ཅིག་གཏོང་ག་ཐལ་ནོ། ཨ་ནི་མཉམ་པོ། ཨ་ལས་བུ་ནི་གི་སྣང་བ་མ་འགྲོ་གི་ཞིབ་ཅིག་ཞུ་གི། ཨོ། ཨམ་ནུ་གི་ཙེ་ན་ནས་ད་རེས་ཨ་མའི་ལོ་ད་གང་བྱས། ཨོ། གྲོང་ཁྱེར་ནང་ལ་ཁྱེད་གཉིས་ནང་བསམ་ནི་ན་ལོ་གསར་ལྷོད་ཤིག་ཤིག་བྱས་བཏང་སྡོད་གོ་བསམ་བྱས། ཨོ། ཨ་ཙི། ཨ་མ་ཨ་ཙི་ཁྱེད་འདྲ་ཡག་ལ་ཁྱེད་ད་ང་ཅིག་གི་དུས་འདིར་ད་རེས་ཨམ་ཁྱེད་མེད་པས། གྲོང་ཁྱེར་ནང་ལོ་གསར་གཏོང་ནང་མེད་པས། ངའི་ཨམ་ཁྱེད་མེད་པས་ནང་མའི་ནང་ཁྲིད་ཁེ་དེ་བས་ན། ཨ་ཙི་ད་བྱས་སོ་བྱས་སོ། ཨམ་ད་ཁྱོད་ཆ་ཆ་རྐྱང་ཡིན་པ་སེམས་ཀྱི་གེ། མི་ད། མ་གཞི་གྲོང་ཁྱེར་ནང་ལ་དྲུག་ཅིག་སྡོད་པོ་སྐྱིད་པོ་ཡོད་འགྲོ། ཅེ་ནས་ལོ་གསར་ནང་ད་གི་སྐྱིད་ཀྱག་ཨ་ཙི། བོད་གཏམ་དཔེ་ལ་ཡོད་པ་མི་ད། མི་རྒན་ཡུལ་དྲན། བྱ་རྒན་ཚང་དྲན། ཨ་ཙི། ཧ་གོ་མི་ནི་གེ་འོ་དོ། ཧ་གོ་ཡོད། ད་ བྱས་ནས་མེད་པས། མི་ཚོ་གྲོང་ཁྱེར་ནང་སྐྱིད་ཡོད་ཚོ་གང་གང་གྲོང་ཁྱེར་ནང་ཉུང་ནི་ཡ་ཀྱེ། ད་དེ་ཆ་མ་འབའ། ཨོ་ཀོ་ཅི་ཀོ་ཅི་ཀོ་ཅི། ཀོ་ཅི་ཨ་མི་དེ། ཨ་མ།